ལམ་གྱི་ཐུག་པ་རྣམ་པ་གསུམ་བཞག་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། རང་དོན་སྒྲུབ་ཡ་དེ་འཁོར་བ་ལས་ཐར་ཡ་དེ་རེད། གཞན་དོན་སྒྲུབ་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་མེད་ན་སྒྲུབ་ཐུབ་མེད་དེ། རང་གི་དོན་སྒྲུབ་དགོས་ཡོད་ན་ཡང་། ངེས་འབྱུང་གི་བསམ་པ་སྒོམ་དགོས་ན་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་དགོས་རེད། གཞན་གྱི་དོན་སྒྲུབ་དགོས་ན་བྱང་ཆུབ་སེམས་སྒོམ་དགོས་ན་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ། དེ་གཉིས་པོ་མ་ཡིན་གྱི་ཅིག་གི་ད། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བསྡད་མཁན་གྱི་ངེས་འབྱུང་གི་ཁེ་ཁུ་ཅིག་འགྲོ་ཐུབ་མ་རེད། བྱང་ཆུབ་སེམས་ཀྱིས་གང་ཡང་འགྲོ་ཐུབ་མ་རེད། རང་དོན་གཅིག་པུ་འགྲོ་དགོས་ན་སྟོང་ཉིད་རྟོགས་པའི་ཤེས་རབ་དང་མཉམ་དུ་ལ་ངེས་འབྱུང་ཡོད་ན། རང་གི་དོན་དུ་འགྲུབ་འགྲོ་གི་རེད། བྱང་ཆུབ་སེམས་ཡོད་ན་གཞན་གྱི་དོན་དུ་འགྲུབ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ད་གསུང་རབ་ཀྱི་སྙིང་པོ་བསྡུས་ཟེར་ནས་མ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཚར་གྱི་གསུངས་བཞག་རྒྱུ་ཚང་མ་ལོ། རང་གཞན་གཉིས་ཀ་སྡུག་བསྔལ་ལས་བྲལ་བ་ཞེས་དུས་ཙམ་དུ་རང་དོན་ཡོངས་སུ་རྫོགས་པ་ལ་ཡང་འོ་སྟོང་ཉིད་རྟོགས་པའི་ཤེས་རབ་དང་ངེས་འབྱུང་སེམས་དགོས་དགོས་རེད། གཞན་དོན་ཡོངས་སུ་རྫོགས་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བྱང་ཆུབ་སེམས་དགོས། དེ་གཉིས་ལ་མ་འདུས་པའི་གི་ད་སངས་རྒྱས་ཀྱི་ཆོས་ཤིག་མེད། དེ་འདི་གསུང་རབ་ཀྱི་སྙིང་པོ་དེ་ནི་རྡོག་བསྡུས་བསྡུས་བརྒྱབ་ན། འོ་དེ་གསུམ་གོ་འབབ་དགོས་རེད། དེ་ལས་ལོགས་སུ་གྲུབ་པའི་དེ་གི་ཡན་ལག་དང་ད་མ་གཏོགས་དེ་གི་སངས་རྒྱས་ཀྱི་གསུང་རྐང་ཅིག་མེད་ཟེར་བ་ད། ཆོས་ཀྱི་ཇི་སྙེད་བཀའ་སྩལ་པའི། རྟེན་འབྲེལ་ཉིད་ལས་བརྩམས་ཏེ། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མི་འདུག་ཆོས་ལ་མེད་ཟེར་བ་གསུངས་འདུག་བ། ཁྱེད་རང་གིས་ག་རེ་གསུངས་ཤེས་ཡོད་ན། སྟོང་པ་ཉིད་རྟེན་འབྱུང་དང་འབྲེལ་བའི་སྒོ་ནས་བཤད་ཡོད་རེད། དེ་ཡང་ག་རེ་བྱས་རེད། སྡུག་བསྔལ་ཞི་ཡག་གི་ཆེད་དུ་གཙོ་བོ་མ་གཏོགས་དེ་དང་མ་འབྲེལ་གྱི་གསུངས་བཞག་པ་གང་ཞིག་ཡོད་མ་རེད། ནམ་རྒྱུན་དེ་རིང་གསུངས་འདུག་འོ་དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་གསུང་རབ་ཀུན་གྱི་སྙིང་པོ་ཡིན་པ་དེ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ་ཟེར་དུས་ཙམ་པ་ད་གོང་དུ་བཤད་བསྡད་ཡག་གི་དེ་འདྲའི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། དེ་དག་གི་གནད་ཟེར་དུས་ད། དོན་དག་ཨ་ནི་ཁོ་རང་གིས་ད་ཅིག་ག་ཚོད་རེད། དམིགས་ཡུལ་འདྲ་བ་ཟེར་ན་འདྲ། བྱེད་ལས་འདྲ་བ་དང་དེ་ཚོ་སོ་སོ་གིས་ཇི་བཞིན་རྟོགས་ཟེར་དུས་ཙམ་པ་ལ་དེ་ཆོག་ཆོག་ཆོག་པ་འདྲ་བོ་འདྲ་བོ་དེ་འདྲ་མ་ཡིན་པར་དངོས་གནས་དྲང་གནས་གཙང་མ་གཙང་རྐྱང་། འོ་དེ་འདྲས་ཅིག་སོ་སོ་གིས་ཧ་གོ་བའི་ཐོག་ནས་ད་དབེན་པ་བསྟེན་ཏེ་ད་ཧ་གོ་བསྡད་དེ་ནི་འགྲིག་གི་མ་རེད། ཤུགས་ཆེན་པོ་བརྒྱབ་ནས་དམིགས་བསལ་གྱི་དཀའ་ལས་མ་བརྒྱབ་ན་ང་ཚོ་འཁོར་བ་ཟེར་ཡ་དེ་དུས་ཚོད་འདི་འདྲ་ཅིག་རིང་ལ་གོམས་པ་བྱས་རེད་ཟེར་དུས་ཚོད་རྩིས་གང་རྩིས་རྒྱག་ཐུབ་ཡག་མ་རེད། འཁོར་བ་ཐོག་མ་ལ་མཐའ་མེད་ལ་རོ། ང་ཚོ་མགོ་འདི་དུས་བཙུགས་རེད་ཟེར་དགོས་མ་རེད། དཔེ་ཁོ་རེ་ཨིན་ཕི་ནི་ཊི་ཐོག་ནས་གོམས་བསྡད་རྒྱུ་ཅིག་ཡིན་དུས་ཙམ་པ་ལ་དེ་འདྲའི་གོམས་བསྡད་རྒྱུ་ཅིག་ད་ང་ཚོ་ཁ་གཏད་བཅག་གི་ནི་ལས་སླ་པོ་ཡོད་མ་རེད། ཁོ་གོམས་པ་ཤུགས་ཆེ་དྲགས་བྱུང་ནས། དེ་ཡིན་དུས་འབད་བརྩོན་མང་པོ་ཞིག་བྱས་ཏེ་དབེན་པ་བསྟེན་ནས་ད་གནས་དབེན་པ་ཅིག་ལ། ཡིན་ན་གནས་དབེན་པ་དེ་དབེན་པ་ཟེར་དུས་མཐའ་གཅིག་ཏུ་གནས་ཡིན་གཅིག་ལ་དགོས་ཡ་རང་གི་མ་རེད། ད་ལས་དང་པོ་ཡིན་ན་དབེན་པ་བསྟེན་ཡང་གལ་ཆེན་པོ་རེད་ཟེར་འདུག་བ། ནམ་རྒྱུན་ག་རེ་གསུང་དགོས་རེད་ཟེར་ན། ལས་དང་པོ་བ་ལ་གཉེན་པོ་བསྟེན་པ་ལས་ཡུལ་ངན་སྤོང་བ་མཆོག་དེ་དོན་དག་ག་རེ་ལབ་དགོས་ཟེར་ན། ཉམས་ལེན་གྱི་ག་ཚོད་རེད། དེ་འདྲའི་གོམས་འདྲིས་ཡག་པོ་མེད་མཁན་ཅིག་ཡིན་ན། ཨ་ནི་བཟོད་པ་སྒོམ་བསྡད་ཡ་ལས་ཁོང་ཁྲོ་ལངས་ཀྱི་དེ་ཕར་རྒྱང་རིང་པོ་ཞིག་ཤེས་ན་ཡག་ཡོད་རེད། གང་ཚེ་བཟོད་པ་བསྟེན་ཐུབ་མ་རེད་ལས་ང་གོམས་འདྲིས་མེད་དུས་དེ་མིན་ད་ཐག་རིང་ཆེ། ཨ་ནི་སོ་སོ་གི་བཟོད་པའི་ཕན་ཡོན་དེ་ཉེས་དམིགས་དེ་བསམ་བློ་བཏང་དེ་ནི་ཁོ་ཏོག་ཙམ་ཡག་ཡོད་རེད་མ་གཏོགས། གལ་ཁུ་ཉམས་ལེན་མེད་ཀྱི་ཅིག་ཁོང་ཁྲོ་ལངས་ཀྱི་མང་པོ་དེ་ནི་རྦད་དེ་སོ་སོ་ཁོང་ཁྲོ་གི་རིགས་ཤིག་ནི་ནད་པ་བཟོ་ཡའི་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་དེའི་དང་པོ་བ་ལ་གཉེན་པོ་སྒོམ་པ་ལས་ཡུལ་ངན་སྤང་བ་དགའ། ནམ་རྒྱུན་ཅིག་ཡོད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། གཉེན་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། བླང་དོར་བྱེད་པའི་གཏི་མུག་མུན་པ་ཆེ། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཕ་ཡུལ་སྤང་དགོས་པའི་རྒྱུ་མཚན་ཤེས་ཡོང་དུས་ཙམ་པ་ལ། ཆགས་སྡང་གཉིས་ཀྱི་རུ་འཛིངས་ནས་ཞེས་འཁོར་བ་ལ་འཁྱམས་འགྲོ་ཡག་གི་གནས་གཅིག་སོ་སོ་ཕ་ཡུལ་དེ་རེད། དེ་ཡིན་དུས་དེ་སྤང་དགོས་རེད་ཟེར་ཏེ་བྱས་ཙང་ཁོ་ཡུལ་ངན་པ་དེ་ཕར་སྤངས་བཞག་པ་ཡིན་ན་ཡུལ་ངན་སྤངས་པས་སྐྱོ་ངལ་རིམ་གྱིས་བཀྲི། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། ཟེར་དུས་ཙམ་པ་ལ་ཡུལ་ངན་པ་སྤངས་ན། སྤྱོད་པ་ངན་པ་དེ་རང་བཞིན་བག་བྲལ་འགྲོ་རེད། རྣམ་གཡེང་མེད་ཟེར་དུས་ཙམ་པ་ལ། ཆོ་མེད་ཀྱི་སྐད་ཆ་བཤད་ཡ་དེ་དོན་དག་མེད་འདྲ་མི་འདྲ་བྱེད་བསྡད་ཡ་དེ་དེ་མེད་དུས་ཙམ་པ་ལ། སོ་སོ་གི་དགེ་བ་དེ་རང་བཞིན་འཕེལ་འགྲོ་རེད། རིག་པ་དྭངས་ནས་ཆོས་ལ་ངེས་ཤེས་སྐྱེས་ཏེ་དེ་སེམས་པ་དེ་ཁམས་དྭངས་པོ་ཆགས་ཡོང་དུས་ཙམ་པ། ད་འདི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་ཚོ་ལ་ངེས་པ་ངེས་ཤེས་རྙེད་ཡ་ད། དངོས་གནས་དེ་མ་གཏོགས་འགྲོ་ས་མ་རེད། དེང་སང་མེད་ན་100%ད་ད་ག་རང་རེད་ཤག་རྒྱུ་མཚན་མཐོང་བའི་སྒོ་ནས་ད་ག་ཟེར་མེད་ཡིན་པ་བྱས། དེ་འདྲས་བྱུང་ན་ཁོ་ངེས་ཤེས་སྐྱེས་ཟེར་དེ་དེ་འདྲས་བྱེད་དགོས། འོ་དེ་རིག་པ་དྭངས་ནས་སེམས་ལ་ངེས་ཤེས་སྐྱེས། འོ་དེ་འདྲས་ཡིན་དུས་ཙམ་པ་ལ་ཁོ་གནས་དབེན་པ་བསྟེན་ནས་འགྲོ་ཤེས་པ་ཡིན་ན། འོ་ད་གིན་ལངས་དེ་ག་དེ་ཡུལ་ངན་སྤངས་པས་སྐྱོ་ངལ་རིམ་གྱིས། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་ནས་ཆོས་ལ་ངེས་ཤེས་སྐྱེས་ཟེར་ད་དེ། གནས་དབེན་པ་སོང་བའི་ཁེ་བཟང་དེ་དེ་ཡོད་རེད། དེ་ཡིན་དུས་དེ་དབེན་པ་བསྟེན་ཏེ་ད་གནས་དབེན་པ་སོང་ལོ་གཉིས་ཁུག་དེ་ནི་འགྲིག་གི་མ་རེད་བ། ད་ག་རེ་བྱེད་དགོས། དཀའ་ལས་རྒྱག་དགོས་རེད། ད་ཞུ་བའི་དངོས་པོ་ལ་དགོངས་དག་ཞུ་བ་ཉིད་ལ་ཕྱག་འཚལ་སྐོར་ར་སྐོར་ར་སྐོར་དང་ཟེར་འདི་བྱས་ཡིན་ན་ཕྱག་འཚལ་དགེ་སྦྱོང་ལ་ད་ཚུལ་ཚུལ་གཅིག་དེ་ལྷག་པར་དུ་ཡང་ད་ཅིག་དངོས་གནས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་ཐུན་མོང་མ་ཡིན་གཅིག་དེ་ག་རེ་རེད་ཟེར་ན་ཤེས་རབ་གཙོ་བོ་ཡིན་ཟེར་གི་འདུག་ཤེས་རབ་གཙོ་བོ་ཡིན་དུས་སློབ་སྦྱོང་བྱེད་དགོས་རེད། དད་པ་གཙོ་བོ་ཡིན་སློབ་སྦྱོང་བྱེད་དགོས་ཡ་གལ་བ་མ་རེད། སྐྱབས་སུ་མཆི། ཁོ་བློ་སྙིང་གྲོགས་སུ་དེར་དེ་ཉིད་དེ་ནི་ཕལ་ཆེར་འགྲིག་ཡོད་རེད། རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་གོ་མྱོང་བ་ཡིན། བླ་མ་ག་རེ་རེ་ཅིག་བྱེད་དུས་ཙམ་པར་ཁོ་ལ་གདམས་ངག་ཞེ་པོ་ཅིག་འདུག་ཟེར། ད་ཉིན་ལ་བསྒོམས་ན་ཉིན་སངས་རྒྱ། མཚན་ལ་བསྒོམས་ན་མཚན་སངས་རྒྱ། སྐལ་ལྡན་ལས་འཕྲོ་ཅན་ལ་སྒོམ་མི་དགོས་པར་སངས་རྒྱ་ཡག་གི་གདམས་ངག་ཁོ་ལ་ཡོད་ཟེར་རོ། དེ་ཚེ་འདི་རྗེ་བཙུན་མི་ལ་རས་པ་ད་ང་ད་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་རེད་ཤག་ཟེར་ཉལ་བསྡད་དུས་སང་ཉིན་ཞོགས་ཀས་ཡར་ལངས་དུས་རང་འཇགས་རེད། གལ་ཁུ་ཅིག་ཡོད་མ་རེད། དེ་ཡོང་གི་མ་རེད། དེ་འདྲ་ཅིག་ཡོད་མ་རེད་ད། དེ་མེད་དུས་ཙམ་པ་ལ་ང་ནང་པ་སངས་རྒྱས་ཀྱི་ཆོས་དེ་ཤེས་རབ་གཙོ་བོ་བྱེད་དུས་ཀྱི་ཆོས་ལུགས་ཅིག་ཡིན་དུས་ཙམ་པ་ཤེས་རབ་སློབ་སྦྱོང་བྱས་ནས་མ་གཏོགས་ཡོང་ཡ་མེད་དུས་ཙམ་པ་ལ། ཁོ་དཀའ་ལས་རྒྱག་སློབ་སྦྱོང་བྱེད་དགོས་ཡ་དེ་ཡིན་དུས་ཙམ་པ་ལ། དུས་དེ་གནས་སྐབས་གང་དུ་ལ་གཞུང་ཆེན་མོ་ལ་ལྟ་ཡ་དང་། ཨ་ནི་དེ་ཚོ་གི་ཐོག་ནས་ཡང་ཡང་ནས་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་སློབ་སྦྱོང་བྱེད་དགོས་ཟེར་རྒྱུ་མཚན་གཅིག་དེ་རེད། ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་འདྲ་ཅིག་ཡིན་ན་ཡང་བཀའ་སློབ་རེ་རེ་ལ་ཡང་ཕྱོགས་ག་ས་ག་ལ་འབྲེལ་བསྡད་ཡོད། དགོངས་པ་རྒྱ་ཆེན་པོ་ཟེར་བཞེས་ཟེར་དེ་ཚོ་གནས་ཚུལ་ཕྱོགས་མང་པོ་ལ་དགོངས་པ་བཞེས་ནས་གསུངས་བཞག་རྒྱུ་བ་ཡིན། ད་ཁོང་གི་སྐད་བཀའ་མོལ་རླབས་ཆེན་པོ་ཆགས་ཡ་དེ་རེད། གནས་ཚུལ་ཕྱོགས་གཅིག་པ་གཅིག་གཅིག་ལ་བསམ་བཏང་ནས་བཤད་བཞག་རྒྱུ་ཅན་དེ་ག་ཟེར་ཧང་སང་གལ་ཡོད་མ་རེད། ད་ང་ཚོ་སྐད་ཆ་ཟེར་ན་ཡིན་སྐད་ཆ་གཅིག་བཤད་ག་བྱས་ན་གནད་འགག་གཅིག་རེ་རང་བསམ་བློ་བཏང་བཤད་བསྡད་ག་བྱས་མ་གཏོགས་ཞིབ་པོ་ཤེས་སོང་། རྒྱལ་བ་རིན་པོ་ཆེ་བཀའ་སློབ་རེ་རེ་གསུངས་བཞག་ཡོད་དེ་དེ་འདྲ་རེ་བལྟས་ནས་དགོངས་པ་བཞེས་ས་མང་པོ། གནད་འགག་མང་པོ་ཡོད་ས་ཅིག་གསུངས་བཞག་དུས་ཙམ་པ་ཁོང་གི་བཀའ་སློབ་དེ་ལྗིད་ཁོག་ཆེན་པོ་ཆགས་ཡ་དེ་དེ་རེད། མཁས་པ་ཟེར་ཡ་དེ་དེ་འདྲ་རེད། ད་ཁོ་གི་སྐད་ཆ་ཞིག་བཤད་བཞག་རྒྱུ་དེ་སྐད་ཆ་དེ་ལྗིད་ཁོག་ཆེན་པོ་ག་འདྲ་ཁོ་གནད་ག་ཚོད་ལ་གཏུགས་ཐུབ་པ་ཡིན་ན་ད་སྐད་ཆ་དེ་ལྗིད་ཁོག་ཆེན་པོ། གནད་འགག་ཆུང་ཆུང་ཅིག་ལ་མ་གཏོགས་གཏུགས་མ་ཐུབ་ན་ཁོ་སྐད་ཆ་དེ་ལྗིད་ཁོག་ཞེ་དྲག་ཡོད་མ་རེད། འོ་དེ་ཡིན་དུས་ཙམ་པ་ལ་ད་སློབ་གཉེར་རྒྱག་དགོས་ཡ་དེ་དེ་རེད། དེ་ཡིན་དུས་ཙམ་པ་ལ་དབེན་པ་བསྟེན་པས་བརྩོན་འགྲུས་སྟོབས་སྐྱེད་ཟེར་ཡ་དེ་ཡང་སློབ་གཉེར་བྱེད་ཡ། ཚོགས་བསགས་སྒྲིབ་སྦྱོང་བྱེད་ཡ། ཨ་ནི་སྒོམ་རྒྱག་ཡ། ག་ཚོད་ཀྱི་ཐོག་ནས་དེ་ནས་ཁོ་འབད་རྩོལ་བྱེད། བརྩོན་འགྲུས་བྱེད་ཟེར་ཡ་དེ་སྡུག་རུས་རྒྱག་པ་ཙམ་མ་ཡིན་པར་ང་ཚོ་ནམ་རྒྱུན་མང་པོ་ཅིག་གིས་སྡུག་རུས་རྒྱག་རྒྱུ་དེར་བརྩོན་འགྲུས་ལབ་ཀྱི་ར། ནི་ད་ནང་ཆོས་རང་གི་ཐོག་ནས་བརྩོན་འགྲུས་ཟེར་ནས་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ཏེ། བྱ་བ་ག་རེ་ག་བ་ལ་བརྩོན་འགྲུས་བྱེད་པའི་བྱ་བ་དེ་ལ་སྤྲོ་བ་ཡོང་བསྡད་ཀྱི་སྐོར་རེད། དགའ་ཞིང་སྤྲོ་ཞིང་ཟེར་ནས། དཔེ་དེ་ཁོ་རང་ཅིག་དེང་སང་སྐད་མ་ཟེར་ནས། ཅིག་ལྟད་མོ་དགའ་པོ་དེ་འདྲ་ཡིན་ན་ལྟད་མོ་གསར་པ་ཞེ་པོ་ཅིག་སྐད་གྲགས་ཞིག་མཐོང་ཡོད་དེ་ད་ལྟ་དགོས་ཟེར་ནས་སེམས་ནང་ཅིག་དངངས་སྐྲག་རང་ལངས་ནས་ཅིག་བྱེད་ཀྱི་འདུག་དེ་ནང་བཞིན་ནང་ཡོད། ད་སོ་སོ་དབྱིངས་ཡོད་ཡོད། འོ་དེ་འདྲས་བྱས་ཏེ་དེ་འདྲས་བྱུང་བ་ཡིན་ན་བརྩོན་འགྲུས་ཆགས་པ་རེད། དེ་ནི་དེ་དབེན་པ་བསྟེན་པས་བརྩོན་འགྲུས་སྟོབས་སྐྱེད་དེ། སྟོབས་སྐྱེད་ནས་གཏན་གྱི་འདུན་མ་མྱུར་དུ་འགྲུབ་འགྱུར་ཟེར། ད་ནམ་ཞིག་གཏན་གྱི་འདུན་མ། ཚེ་འདི་ཡི་སྤྱི་བོ་ལྟོ་གོས་གཏམ་གསུམ་ཆེད་དུ་འགྲོ་བ་དང་སྐྱེ་བ་ཕྱི་མ་མངོན་མཐོ་དང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡ་དང་དེ་འདྲས་ཙམ་མ་ཡིན་པ། ནམ་ཞིག་གཏན་གྱི་འདུན་མ་ཟེར་དེ་འདུན་མ་ད་མ་འོངས་པ་ཟེར་དེ་མཐའ་མེད་ལ་རང་དེ་རིང་། མ་འོངས་པ་མཐའ་མེད་པ་ཡིན་ཙང་དེ་འདྲའི་ནམ་ཞིག་གཏན་གྱི་འདུན་མ་ཟེར་ལབ་དགོས་དེ་དེ་རེད། ད་གཏན་དུ་གཏན་དུ་བདེ་བ་ཅིག་དགོས་ཀྱི་ཡོད་ན་ཨ་ནི་གོང་དུ་བཤད་པའི་ལམ་གཙོ་རྣམ་པ་གསུམ་གྱི་གནས་རྣམས་སོ་སོ་རང་རྒྱུད་ཧ་གོ་བའི་ཐོག་ནས་ནི་གནས་དབེན་པ་ཅིག་ལ་བརྟེན་ནས་དེ་ནི་དཀའ་ལས་བརྒྱབ་ནས་ཨ་ནི་ཁྱེད་རང་གི་མ་འོངས་པའི་མཐའ་མེད་པའི་མ་འོངས་པ་དེ་ལ་ད་ཁྱེད་རང་སྡུག་བསྔལ་གཏན་ནས་མྱོང་མི་དགོས་པའི་གཏན་དུ་བདེ་བའི་བདེ་བ་ཞིག་སྒྲུབ་ཐུབ་ན་ད་འདུན་མ་དངོས་གནས་དེ་ཆགས་རེད། ད་འདུན་མ་ཟེར་དུས་ཙམ་པ་ལ་ཅིག་བོར་བ་ད་ཕུགས་ཀྱི་ད་ག་རེ་ཟེར་དགོས་རེད། ཚིག་ཁོ་རང་ཁ་ཐུག་ཞབས་ནས་ཁ་རེ་ཁ་ལག་གོ་གི་གཏན་གྱི་འདུན་མ་ཟེར་དུས་ཙམ་ལ། གཏན་གྱི་བདེ་བ་འདོད་དུས། ཕུགས་བསམ་གྲངས་སུ་ཡོད་ར། ཕུགས་བསམ། ཕུགས་བསམ་དེ། ཨོ། ཕུགས་བསམ་དེ། ཕུགས་བསམ། དེ་ཡང་ད་དཔེ་དེ་ཡུན་རིང་པོ་མྱུར་དུ་སྒྲུབས་ཤིག་ཟེར་ཡ་དེ་ད། ད་གིན་གོང་ལ་དེ་ནི་དལ་འབྱོར་དོན་ཆེ་བ་རྙེད་དཀའ་བ་ལ་སོགས་པའི་རྒྱུ་མཚན་བསམ་བློ་གཏོང་བའི་སྒོ་ནས་ད་ལམ་སང་སྒྲུབ་དགོས་ཡ་ཞིག་རེད་མ་གཏོགས་དེ་ལ་དེ་ཅིག་སྐྱེ་བ་མང་པོ་དེ་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད། ནམ་རྒྱུན་ཡང་བཤད་སྟངས་ཅིག་ཡོད་རེད། ང་ཚོ་གི་ཕར་ཕྱིན་ཐེག་པའི་ལམ་ལ་སངས་རྒྱས་པ་ལ་ག་དུས་འགོར་རེད། དུས་ཚོད། བསྐལ་ཆེན་གྲངས་མེད་གསུམ་ཟེར་འདུག་ཨ། ད་སྔགས་ཀྱི་ཐེག་པའི་ལམ་ལ་ག་རེ། ཚེ་གཅིག་ལུས་གཅིག་ལ་ཟེར་འདུག་ཨ། ཁོ་གཉིས་མོ་གི་ཁྱད་པར་བཞག་སྟངས་དེ་ག་རེ་བཞག་ཡོད་ཟེར་དུས་ཙམ་པ། ཕར་ཕྱིན་ཐེག་པའི་ལམ་སྤྱིར་བཏང་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་དགོས་ཀྱི་རེད། བསགས་དགོས་ཀྱི་རེད། བསགས་དགོས་རེད་ད། མ་བསགས་ན་སངས་རྒྱས་ཐུབ་ཀྱི་མ་རེད་ཟེར་བཤད་ཡོད་ད། ཡིན་ན་སྔགས་ཀྱི་བླ་མེད་ལུགས་ལ་བཤད་ཡོང་དུས། སྙིགས་དུས་ཀྱི་ཚེ་ཐུང་འདི་ལ་སངས་རྒྱས་དེ་ག་རེ་བྱེད་རེད་ཟེར་དུས་ཙམ་པ་ལ། དེ་འདྲའི་གི་བྱང་ཆུབ་སེམས་སྔགས་ཀྱི་ལུགས་ནས་བཤད་བསྡད་པའི་བྱང་ཆུབ་སེམས་དཔའ་དེ་ལ། ད་གིན་ང་ཚོ་ནམ་རྒྱུན་བཤད་བསྡད། སེམས་ཅན་རེ་རེ་ཤི་ཡང་མནར་མེད་པའི། མེ་ནང་བསྐལ་པ་བརྒྱ་སྟོང་གནས་དགོས་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་ཏུ། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་བ་ནང་བཞིན། ཁོ་རང་གིས་དཀའ་ལས་རྒྱག་ཡག་གི་ཐོག་ལ་ཤི་བ་ཡིན་ན་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་རེད། ཁོ་དཀའ་ངལ་ཉམས་སྣང་གང་ཅིག་ཡོད་མ་རེད་ཟེར། དེ་ཡང་སེམས་ཅན་གཅིག་གི་དོན་དག་ལ་ཡིན་ན་ཁོ་དཀའ་ལས་རྒྱག་ཐུབ་པའི་ཁོ་ལ་སྙིང་སྟོབས་དེ་ཡོད་རེད། ད་ཡིན་ན་ཁོ་ག་རེ་བྱེད་ཟེར་རེད། ཚེ་གཅིག་ལུས་གཅིག་ལ་དེ་འདྲས་སངས་རྒྱ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སེམས་ཅན་གྱི་སྡུག་བསྔལ་མནར་གཅོད་མཐོང་ནས་སྙིང་རྗེ་དེ་དཔེ་དེ་ཕར་ཕྱིན་ཐེག་པའི་ལུགས་ནས་བཤད་པའི་གི་སྙིང་རྗེ་ལྡབ་མང་པོ་གི་ཤུགས་ཆེ་པོ་ཡོད་རེད་ཟེར་གི་འདུག་དེ་མཐོང་འོང་དུས་ཙམ་པ་ད། དངོས་གནས་དྲང་གནས་དཔེ་དེ་སེམས་ཅན་སྡུག་བསྔལ་མནར་གཅོད་དེ་འདྲས་མཐོང་འོང་དུས་དེ་འདྲས་ཀྱི་ཐོག་ནས་སེམས་ཅན་སྡུག་བསྔལ་མནར་གཅོད་མཐོང་ནས་ད་ང་ཉི་མ་གཅིག་སྔོན་ལ་སངས་རྒྱས་ཐུབ་ན་ཡིན་ན་རྒྱས་དགོས་འདུག་ཕར་ཕྱོགས་ཀྱི་ཛ་དྲག་གི་གནས་སྟངས་དེ་མཐོང་དུས་དཔེ་དངངས་སྐྲག་ལངས་ནས། ད་སོ་སོ་དཀའ་ལས་རྒྱག་ཡ་ལ་ཉོབ་སོང་ནས་ང་མགྱོགས་པོ་བྱས་ནས་ང་ཡུལ་དུ་རུང་གི་སྐད་ཆ་མ་རེད་བ། ཕར་ཕྱོགས་དེ་ཚོ་དཀའ་ངལ་མཐོང་ནས་ད་ང་ཉི་མ་གཅིག་གི་སྔོན་ལ་སངས་རྒྱས་ཐུབ་ན་ཡང་དེ་འདྲ་དགོས་འདུག་བསམ་ནས་དེ་འདྲའི་ཉེ་ལེ་ལེ་ཡང་འདི་ཙམ་དུ་ལ་དེ་ནས་མྱུར་བ་མྱུར་བ་ལབ་ཡོད་ནང་བཞིན་ཡོད། ལབ་དགོས་རྒྱུ་མཚན་དེ་དེ་རེད་ཟེར་འདུག་བ། དེ་མྱུར་བ་མྱུར་བ་དེ་ནི་སངས་རྒྱས་ཡག་གི་ད་དེ་འདྲའི་སྙིང་སྟོབས་ཆེན་པོ་དེ་འདྲའི་ད་ཀུན་སློང་བཟང་པོ་དེ་འདྲའི་གི་ཐོག་ནས་ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡོང་དུས་ཙམ་པ་ལ་དེ་ནི་བསྐལ་ཆེན་གྲངས་མེད་གསུམ་བསགས་དགོས་ཡག་གི་ཚོགས་དེ་ཡང་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ད་དཔེ་དེ་སྔགས་བླ་མེད་དེ་ཐབས་མཆོག་གྱུར་པ་ཡིན་ལབ་དགོས་ཡག་དེ་ཚོགས་མང་པོ་ཅིག་ཨ་ནི་དུས་ཚོད་ཐུང་ཐུང་ནང་ལ་བསགས་ཐུབ་ཡག་མཆོག་གི་ཆ་ནས་ཀུན་སློང་སྙིང་རྗེ་ཆེན་པོ་དེ་ཤུགས་ཆེན་པོ་དགོས། གཉིས་པའི་ཆ་ནས་ཐབས་ཀྱི་ཆ་ནས་ཨ་ནི་ཁོ་གསང་སྔགས་དང་འབྲེལ་བའི་སྒོ་ནས་ཨ་ནི་ནམ་རྒྱུན་དེ་རིང་ལག་ཏུ་སྒྱུ་ལུས་སྒྲུབ་བྱེད་ཀྱི་ཚོགས་ཟེར་ཡག་འདྲ་བོ་དེ་མང་པོ་འདུག་སྔགས་ཐུན་མོང་མ་ཡིན་གྱི་ཁྱད་ཆོས་མང་པོ་ཡོད་རེད། དེ་ཚོ་ཉམས་སུ་བླང་བའི་སྐབས་ཟེར་ཡག་དུས་ཙམ་པ་ལ་ཨ་ནི་སྙིགས་དུས་ཀྱི་ཚེ་རིང་གི་སངས་རྒྱས་དེ་ཆགས་ཡོད་རེད། དེ་ལྟར་ཞོར་དྲུག་འགྲོ་བཞིན་དེ་ཡིན་རོ། དེ་ཡིན་དུས་ཙམ་པ་ལ་ད་ཁོ། དེ་འདྲའི་གི་ད་ལྟ་འདི་ནང་ལ་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་ཟེར་བའི་མྱུར་དུ་སྒྲུབ་དགོས་ཡག་གི་རྒྱུ་མཚན་དེ་དེ་རེད་ད། ད་བུ་ཟེར་དུས་ཙམ་པ་སེམས་ཉེ་བའི་སྒོ་ནས་ཟེར་རེད་ལབ་རེད་བ་ད། བུ་ཟེར་དུས་ཙམ་པ་ལ་ཕ་མ་གཅིག་གི་ངོས་ནས་ད་སེམས་ཐག་ཉེ་རྒྱུ་དེ་སོ་སོའི་ཕྲུ་གུ་རེད་བ། ད་ཕྲུ་གུའི་ངོས་ནས་བྱས་ན་སེམས་ཐག་ཉེ་རྒྱུ་དེ་ཕ་མ་རེད། དེ་འདྲའི་ཡིན་དུས་ཙམ་པ་ལ་སེམས་ཉེ་བའི་ཐོག་ནས་ད་བུ་ཟེར་ཚ་ཁོ་བ་མང་དྲགས་པ་ལ་དངོས་སུ་བོས་ནས་ཨ་ནི། རྒྱུད་ལ་ང་རང་ཚོ་ཡང་དེའི་ཁོངས་ལ་ཚུད་ཐུབ་པ་བྱུང་ན། འདིའི་གི་རྗེ་རིན་པོ་ཆེ་གི་གསུང་བཤད་ཀྱི་ལམ་གཙོ་རྣམ་གསུམ་གྱི་དོན་དེ་སོ་སོ་གི་རྒྱུད་ལ་གོ་བས་ན་རྗེ་རིན་པོ་ཆེ་གིས་ད་ལྟ་གོང་ལ་གསུངས་པ་ནང་བཞིན་ཤེས་བྱའི་དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གནད་རྣམས་རང་གིས་ཤེས་ཤིང་རྟོགས་ཏེ། དབེན་པ་བསྟེན་ནས་བརྩོན་འགྲུས་སྟོབས་བསྐྱེད་ནས་གཏན་གྱི་འདུན་མ་མྱུར་དུ་སྒྲུབ་པ་ཡིན་ན། ད་བུ་ཟེར་ཡ་དེ་ཚིག་དེ་ནང་ད་སོ་སོ་ཚུད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་དེ་ནང་ཚུད་པ་བྱེད་དགོས་ཡ་དེ་སོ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 འི་ལག་པ་ཡོད་རེད། མི་གཞན་པ་ཅིག་ཁྱོད་དེ་ནང་ཟེར་ལྟ་དགོས་རྒྱུ་ནི་འདུག་ས་ཡོད་མ་རེད། སོ་སོ་དེ་དོན་དག་དེ་སྒྲུབ་ན་དེ་ནང་ཚུད་འགྲོ་རེད། དམ་ལག་ལེན་དེ་མ་འཁེལ་ན་སྒྲུབ་ཐུབ་པ་མ་རེད། འོ་ད་དུས་ཚོད་དེ་ཅིག་རྫོགས་སོང་། འོ་དེ་ཅིག་ཙམ་པ་ལ་ད་དེ་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ཡ་དེ་གི་ཡིན་ང་གི་དོན་དག་ལ་ཨ་ནི་ཚང་མ་ལ་སོ་སོ་གི་དལ་འབྱོར་མི་ལུས་རྩ་ཆེན་པོ་རྙེད་བསྡད་པ་དེ་ཆུད་ཟོས་མ་འགྲོ་བའི་ཐོག་ནས། ད་རྣམ་པ་ཚོ་ཡིན་ན་དངོས་གནས་སུད་སི་ལུང་པ་དེ་ད་དཔལ་འབྱོར་བཟོ་ས་ཞེས་བྱས་མཐུན་རྐྱེན་རྒྱག་ས། ལུང་པ་བྲེལ་བ་ཆེ་ས་དེ་འདྲས་རེད། དེ་ནི་ཡིན་ན་ཡང་འདི་འདྲས་ཀྱི་དཀའ་ལས་བརྒྱབ་པ་དེ་ཐུགས་རྗེ་ཆེ། དེ་ཡིན་དུས་ད་དེ་ཤེས་པ་དེ་ནི་མང་དུ་ཐུབ་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱི་ཚ་ཁོ་བོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ། དངོས་སུ་བཏབ་པའི་ཚ་ཁོ་ངག་དབང་གྲགས་པ་ཞེས་ཡང་བརྒྱུད་ནས་སོ་སོ་དེའི་ནང་ལ་ཁོང་དུ་ཡོད་བསམ་པ་འདྲ་ཞེས་ད་ནི་རྒྱལ་བ་རིན་པོ་ཆེ་གི་ཁ་ཐུག་རེད། རྟེན་འབྲེལ་གྱི་གནས་རེད་ཟེར་ནས་མགོ་ལ་མ་གཅིག་གསུངས་འདུག་དེ། ལམ་གཙོ་རྣམ་གསུམ་བཞུགས་སོ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དང་། རྒྱལ་སྲས་དམ་པ་རྣམས་ཀྱི་བསླབ་པ། སྐལ་ལྡན་ཐམས་ཅད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནུས་བཞིན་བདག་གིས་ཤེས་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་ཕྱིར་བརྩོན་པ་ཡིས། དགེ་བ་བགྱིད་པའི་ལམ་ལ་ཡིད་འབད་པས། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་མ་འོངས་པ་གི་རྣམ་པ་ཚོ་དཔེ་དེ་ཆོས་ལ་དཔེ་དེ་ག་ཚོད་རེད། དོན་གཉེར་ཆེན་པོ་གི་ཐོག་ནས་མུ་མཐུད་ནས་སློབ་གཉེར་བྱེད་ཡ་གི་རྟེན་འབྲེལ་དང་འབྲེལ་བའི་ཐོག་ནས་དེ་བྱེད་རོགས། དེ་རིང་ལོ་ཞིག་མཐུན་རྐྱེན་སྦྱང་གི་ཐུགས་རྗེ་གནང་། ང་ཚོ་ཀུན་སློང་བྱེད་པའི་ཨ་ཅག་ལ་ཡིན། དེ་ཡིན་དུས་ཙམ་པ་ལ་གཙོ་ཆེ་ཤོས་ཨ་ཅག་རེད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟེར་ན་ང་རང་ལ་ག་རེ་ཕན་གི་ཡོད་ན་མེད་ན་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དང་འབྲེལ་བའི་སྒོ་ནས་ཅིག་ག་ཚོད་འགུལ་སྐྱོད་ཅིག་རྒྱག་ཡ་རག་རེད། ད་ཕན་ག་རེ་ཕན་ཐོགས་ན་ཧ་གོ་མ་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་གོ་སྐབས་འདི་འདྲ་ཅིག་གནང་བ་ལ་ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རིན་པོ་ཆེ། ང་ཚོ་ཚང་མ་ཚབ་ཞུས་ནས་རེད་བ། ང་ཚོ་འདི་མགོན་པོ་ལགས་རེད། ང་ཚོ་ཚང་མ་ལོག་གི་ཚབ་ཞུས་ནས་རིན་པོ་ཆེ་གི་དངོས་གནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ང་རང་ཚོ་ལ་དངོས་གནས་འདི་ནས་ཅིག་གོ་སྐབས་གནང་བ་དང་དུས་ཚོད་བཏང་སྐྱོང་གནང་ཡང་རིན་པོ་ཆེ་གདན་འདྲེན་ཞུ་ག་བཅར་ཐུབ་ཡོད་མ་རེད། རིན་པོ་ཆེ་རང་ཞབས་ལ་ཕེབས་ནས་གནང་བ་འཕྲུལ་འཁོར་ལ་ཕེབས་རེད། འདི་ཆེ་གནང་བ་ཡིན་དུས་ང་གུས་བརྩི་མེད་པ་རི་ལི་རྒད་པོ་ཁུར་ཞིག་ཡིན། བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་ཡིན། རིན་པོ་ཆེ་མ་ཕེབས་མི་འདི་མ་བབས་གནང་ནས་གནང་དགོས་རེད་བ། ད་ང་ཚོ་ད་ལྟ་མ་ཤེས་རྨོངས་པ་ཡིན་ལ། འདི་སོང་ཙང་ཨ་ནི་ཚོ་སི་ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རེད་བ། འདི་ནང་བཞིན་རིན་པོ་ཆེ་གིས་ཨ་ནི་ད་ལྟ་གསུང་ཆོས་ཟབ་མོ་གནང་བ་འདི་གའི་ཚང་མ་ལ་དཔེ་ཟབ་མོ་དང་རྒྱ་ཆེན་པོ་དང་ཨ་ནི་ཚན་རིག་དང་མཐུན་པ་དང་བྱས་ནས་དངོས་གནས་ཁོ་རང་ལས་འགན་ཆེན་པོ་རེད་ཤག་རེད་བ། ང་ཚོ་དངོས་གནས་ང་རང་ཚོ་ཚང་མ་ལོ་ལ་སེམས་ལ་གོ་དོན་ཆེན་པོ་ཐེབས་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་མུ་མཐུད་ནས་ཐུགས་རྗེ་གཟིགས་ཨ་ནི་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་ཆོས་འབྲེལ་བྱེད་ཡ་གི་ད་ལྟ་རྟེན་འབྲེལ་བཟང་པོ་འདི་ལ་བརྟེན་ནས་ཐུགས་རྗེ་གཟིགས་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་དགོངས་གཞི་མཐའ་དག་འགྲུབ་པ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་ང་ཚོ་དགེ་རྒན་ཚང་མ་ལ་དངོས་གནས་ཁོང་རྣམ་ཚང་མ་ལ་སྐུ་ཚེ་ཞབས་པད་བརྟན་པ་དང་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བ་ལ་དགེ་རྒན་གྲངས་ཚང་མེད་པ་ཅིག་བྱེད་པའི་སྨོན་འདུན་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཡང་སྒོས་བོད་རིགས་སྤུན་ཟླ་ནང་ཚང་མ་ལ་ཞི་བདེ་ཡོང་བ་བོད་མི་བོད་དོན་རང་བདེན་མཐའ་གསལ་བ། རྒྱལ་བ་རིན་པོ་ཆེ་སྐུ་ཚེ་པོ་ཏཱ་ལ་ལ་གདན་འདྲེན་ཞུས་རེད་བ། མ་རིང་པོ་མ་འགོར་བ་ལ་གང་ནས་མྱུར་དུ་ཐུགས་སྨོན་གནང་རོགས་གནང་ཞུ་ཡིན། ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཏེ་ཚང་མས་ཀྱི་སྨོན་འདུན་ཞུ། ང་ཚོ་དེ་རིང་འདི་དོན་འདི་བཟུང་ཡས་དེ་ཁོ་རང་ཡིད་བཞིན་ནོར་བུ་དགོས་དོན་རེད། དེ་ལ་ང་ཚོ་གོ་རྒྱུ་ལྟ་བུ་ཞིག་འདི་འཛོམས་དགོས་རེད་སོང་ཙང་ཁྱེད་མི་སྐུ་མདུན་ཡིད་བཞིན་ནོར་བུ་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ཡིན་པ་དང་ང་རང་ཚོ་དགེ་རྒན་བསམ་བློ་དགེ་བཤེས་ལགས་དེ་ནང་བཞིན་མཁན་རིན་པོ་ཆེ་ཁྱེད་རྣམ་པ་ཚང་མ་ཐུགས་རྗེ་བཀའ་དྲིན་བརྟེན་འདི་ལ་ཅིག་དགོངས་ལགས་འདི་ལ་ཅིག་ཁྱེད་རྣམ་པ་ཚང་མ་ད་ཁྱེད་ཚང་མ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གཟིགས། ཨ་ནི་འདི་ང་རང་ཚོ་